རྣམ་པ་ཚོ་བཀྲ་ཤིས་བདེ་ལེགས། འདི་ཨ་རིའི་རླུང་འཕྲིན་ཁང་ཡིན། དེ་རིང་བོད་རྒྱལ་ལོ་2150བོད་ཟླ་9པའི་ཚེས་20དང་ཕྱི་ཟླ་11གི་ཚེས་2གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་དེ་བཀྲ་ཤིས་དབང་ཕྱུག་ནས་སྙན་སྒྲོན་ཞུ་གི་ཡོད། ཐོག་མར་རྒྱལ་སྤྱིའི་ནང་ཡོངས་གྲགས་ཆེ་བའི་གསར་ཁང་Washington Post་དང་རྒྱ་ནག་གིས་བོད་ནང་འཆར་གཞི་དང་ལྡན་པའི་ཐོག་མི་རིགས་གཙང་བཟོ་བྱེད་བཞིན་པའི་རྩོམ་ཞིག་སྤེལ་གནང་ཡོད་པའི་སྐོར་གསན་རོགས་གནང་། ཨ་རིའི་ནང་རྟེན་གཞི་བྱས་པའི་རྒྱལ་སྤྱིའི་ནང་ཡོངས་གྲགས་ཆེ་བའི་གྲས་ཡིན་པའི་གསར་ཁང་Washington Post་གི་གསར་འགོད་པ་སྐུ་ཞབས་Josh Rogin་ལགས་ནས་བོད་ཀྱི་སྐོར་རྩོམ་ཞིག་སྤེལ་གནང་ཡོད་པ་དེའི་ནང་། སྤྱིར་གདུག་རྩུབ་ཆེ་བའི་གཞུང་འཛིན་ཁག་གིས་མི་ཚོགས་མང་པོ་སྡེབ་གཅིག་ཏུ་དམར་གསོད་གཏོང་བ་མཐོང་ཐོས་ཡོད་ན་ཡང་། ད་ལྟ་བོད་ནང་ལྟ་བུར་མཚོན་ན། རྒྱ་ནག་གཞུང་ནས་འཆར་གཞི་དང་ལྡན་པའི་ངང་ག་ལེར་བོད་མི་ཚོའི་ཆོས་དང་རིག་གཞུང་གོམས་གཤིས་ལ་སོགས་པ་དོ་ཕོག་བཏང་སྟེ། མཐར་ཤུལ་ཙམ་ཡང་མེད་པ་བཟོ་རྒྱུའི་ཇུས་ངན་ཞིག་བཤམས་བཞིན་ཡོད་པ་བཀོད་གནང་འདུག་རྩོམ་གྱི་ནང་བོད་ནི་སྤྱི་ལོ་1950ལོར་རྒྱ་ནག་ནས་བཙན་འཛུལ་བྱས་ཡོད་པ་དང་། བོད་མི་ཚོར་གདུག་རྩུབ་དང་གཉའ་གནོན་ཚད་མེད་བྱས་ཏེ། ད་བར་བོད་མི་159ས་རང་ལུས་མེར་སྲེག་བཏང་ཡོད་པ་དང་། ཉེ་བའི་ཆར་རྒྱ་གཞུང་ནས་བོད་པའི་སློབ་ཕྲུག་ཧ་ཅང་མང་པོ་ཞིག་རྒྱ་མིའི་གཏན་སྡོད་སློབ་གྲྭ་ཁག་གི་ནང་བཙན་དབང་གིས་བཅུག་སྟེ། བོད་ཡིག་དང་བོད་ཀྱི་ཆོས་དང་རིག་གཞུང་སོགས་གང་ཡང་སློབ་ཁྲིད་བྱེད་ཀྱི་མེད་པ་ནི། བོད་ཀྱི་མི་རིགས་རྩ་བརླག་གཏོང་རྒྱུའི་ཇུས་ངན་ཞིག་ཡིན་པ་བཀོད་གནང་འདུག་དེ་དང་ཕྱོགས་མཚུངས། ཨ་རི་གཙོས་པའི་ནུབ་ཕྱོགས་ཀྱི་རྒྱལ་ཁབ་ཁག་ཅིག་ནས་རྒྱ་ནག་ལ་གནད་དོན་དེ་དང་འབྲེལ་སྐྱོན་བརྗོད་ཞུས་ཡོད་ན་ཡང་། རྒྱལ་ཁབ་གཞན་ཚོས་དེ་ཙམ་གྱི་དོ་སྣང་བྱེད་ཀྱི་མེད་པ་དང་། རྒྱ་གཞུང་ནས་བོད་ཀྱི་རང་བྱུང་གཏེར་ཁ་རྣམས་ཚད་ལས་བརྒལ་བ་བཏོན་ཡོད་པ་མ་ཟད། བོད་ནང་རྒྱ་མི་ཕོན་ཆེན་ཞིག་དབོར་ཏེ་མི་རིགས་བརླག་བསྲེ་བྱེད་བཞིན་པ་ཡང་བཀོད་གནང་འདུག་ཉེ་བའི་ཆར་རྒྱ་གཞུང་ནས་བོད་མི་ཚོར་མྱུལ་ཞིབ་བྱེད་པའི་རིགས་རྫས་DNA་གནས་ལུགས་རྣམས་ཀྱང་བསྡུ་ལེན་བྱེད་བཞིན་པ་སོགས་བཀོད་གནང་འདུག་དེ་དང་ཕྱོགས་མཚུངས། སླེབས་ལ་ཉེ་བའི་སྤྱི་ཟླ་དང་པོའི་ནང་ལོ་4དང་ཕྱེད་ཀའི་མཚམས་རྒྱལ་སྤྱིས་རྒྱ་ནག་གི་འགྲོ་བ་མིའི་ཐོབ་ཐང་གི་ཐད་ལ་བསྐྱར་ཞིབ་རེ་བྱེད་ཀྱི་ཡོད་པ་དེའི་སྐབས། ད་ལྟའི་བྱིས་པ་ས་ཡ་བརྒལ་བ་རྒྱ་མིའི་སློབ་གྲྭ་ཁག་གི་ནང་བཙན་དབང་གིས་བཅུག་བཞིན་ཡོད་པ་དེའི་སྐོར་གླེང་གི་རེད་ཅེས་བཀོད་གནང་འདུག་ཡང་འབྲུག་རྒྱལ་ཁབ་ཀྱི་དབུས་གཞུང་དང་གྲོས་ཚོགས་འོག་མའི་འོས་བསྡུ་དེ་བཞིན་སླེབས་ལ་ཉེ་བའི་སྐབས་དེར། སྟངས་འཛིན་གྱི་འཕྲལ་སེལ་གཞུང་ཞིག་གསར་འཛུགས་གནང་ཡོད་པའི་སྐོར་གསན་རོགས་གནང་། ད་ལྟའི་མཚམས་འདིར་འབྲུག་རྒྱལ་ཡོངས་ཀྱི་གྲོས་ཚོགས་འོག་མ་དང་དབུས་གཞུང་གི་འོས་བསྡུ་དེ་བཞིན་སླེབས་ལ་ཉེ་བ་དང་། འབྲུག་གི་རྒྱལ་པོས་འོས་བསྡུའི་སྐབས་སྟངས་འཛིན་བྱེད་ཕྱིར་འཕྲལ་སེལ་གཞུང་ཞིག་ཀྱང་བཙུགས་ཡོད་པ་རེད་འདུག་ད་ལྟའི་རྒྱལ་ཡོངས་ཀྱི་འོས་བསྡུ་དེ་བཞིན་དེ་སྔ་ཕྱི་ལོ་2008ལོར་འབྲུག་གི་ནང་དམངས་གཙོའི་ལམ་ལུགས་གསར་དུ་བཙུགས་པ་ནས་བཟུང་ཐེངས་བཞི་པ་དེ་ཆགས་ཀྱི་ཡོད་པ་རེད་འདུག་དེ་དང་དུས་མཚུངས། འབྲུག་མཉམ་རུབ་ཚོགས་པའི་རྒྱལ་ཁབ་ཀྱི་སྲིད་བློན་སྐུ་ཞབས་བློ་བདེ་ཚེ་རིང་ལགས་ནས་ཀྱང་རང་གི་བཀའ་ཤག་དང་ལྷན་མཐའ་མའི་ཚོགས་འདུ་ཞིག་བསྡུ་སྐོང་གནང་སྟེ། ད་བར་མི་ལོ་5ཧྲིལ་པོར་གཞུང་འཛིན་རྒྱལ་ཁའི་ངང་བསྐྱངས་ཡོད་པར་བསྔགས་བརྗོད་ཞུས་གནང་འདུག་བདུན་ཕྲག་འདིའི་ནང་འབྲུག་གི་གྲོས་ཚོགས་འོག་མའི་འཐུས་མི་47ཡོངས་སུ་རྫོགས་པ་ལས་གནས་མཇུག་སྒྲིལ་གྱི་ཡོད་པ་དང་། ད་ནི་ཟླ་བ་3ཙམ་གྱི་རིང་ཆབ་སྲིད་ཚོགས་པ་ལྔས་རྒྱལ་ཡོངས་ཀྱི་འོས་བསྡུའི་ནང་མཉམ་ཞུགས་བྱས་ཏེ། མཐར་གཞུང་དང་གྲོས་ཚོགས་ཀྱི་འཐུས་མི་གསར་པ་བསྐོ་གཞག་གནང་གི་ཡོད་པ་རེད་འདུག་སྤྱི་ཚོགས་དྲ་རྒྱ་Facebook་སོགས་པའི་གཞན་ཁག་ཅིག་གི་ནང་མང་པོས་ད་ལྟའི་བཀའ་ཤག་ལ་ཐུགས་རྗེའི་འཚམས་འདྲི་དང་། ཡང་མང་པོས་ལས་དོན་གནང་ཕྱོགས་ཀྱི་ཐད་ལ་སྐྱོན་བརྗོད་ཡང་ཞུས་གནང་འདུག་ཡང་ཁག་ཅིག་ནས་འབྲུག་རྒྱལ་ཁབ་ཀྱི་ནང་མི་མང་གཅིག་ཀྱང་མ་ལུས་པ་ཡོངས་སུ་རྫོགས་པ་རང་གི་མངོན་འདོད་རྣམས་གླེང་ཐུབ་པའི་གཡས་ཕྱོགས་དང་གཡོན་ཕྱོགས་ཚང་འཛོམས་ཀྱི་དམངས་གཙོ་ཚད་ལྡན་ཞིག་ཡོད་པར་དགའ་བ་དང་སྤོབས་པ་གནང་མཁན་ཡང་མི་ཉུང་བ་ཞིག་མཐོང་རྒྱུ་འདུག་མཚམས་དེ་ནས་བོད་དང་རྒྱལ་སྤྱིའི་གནད་དོན་གཞན་ཁག་ཅིག་གསན་རོགས་གནང་། གསར་འགྱུར་བརྒྱུད་ལམ་ཁག་ལ་གཞིགས་ན། ཨི་ཟི་རེལ་ནས་པེ་ལི་སི་ཐན་གྱི་གྷ་ཛའི་རྫོང་ཞིག་གི་ཁུལ་དུ་གཏོར་རྒོལ་བྱས་ཏེ། ཡུལ་མི་195འི་ཚེ་སྲོག་ཤོར་ཡོད་པའི་གནས་ཚུལ་ཐོན་ཡོད་པ་དང་། ཁུལ་དེར་ཡོད་པའི་ཕྱི་རྒྱལ་གྱི་མི་མང་པོ་ཞིག་རང་ཡུལ་གྱི་ཕྱོགས་སུ་རང་ལོག་བྱ་བཞིན་པ་རེད་འདུག་ཨི་ཟི་རེལ་གྱི་ཕྱོགས་ནས་ས་ཁུལ་མང་པོར་གནམ་དང་ས། དེ་བཞིན་མཚོ་བརྒྱུད་དེ་གཏོར་རྒོལ་བྱ་མུས་ཡིན་པ་དེ་ནི། དེ་སྔ་ཕྱི་ཟླ་10པའི་ཚེས་7གྱི་ཉིན་ཧ་མཱ་སི་ནས་ཨི་ཟི་རེལ་གྱི་ནང་གཏོར་རྒོལ་ཚབས་ཆེ་བྱས་ཏེ། ཞི་བའི་མི་སེར་1400བརྒལ་བ་དམར་བསད་བཏང་ཡོད་པ་དང་། 200ལྷག་བཙོན་ཁྲིད་བྱས་ཡོད་པ་ཨི་ཟི་རེལ་གྱི་ཕྱོགས་ནས་འགྲེལ་བརྗོད་གནང་གི་ཡོད་པ་རེད་འདུག་ཡང་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་ཀོ་རི་ཡའི་དགེ་འདུན་ཇང་ཝུ་ཀིམ་ནས་སྣེ་ཁྲིད་པའི་ཀོ་རི་ཡའི་དགེ་འདུན་ཁག་ཅིག་དང་མཇལ་འཕྲད་གནང་ཡོད་པ་དང་། དེའི་སྐབས་མགོན་པོ་མཆོག་ནས་རང་གི་ཆོས་གཅིག་པའི་དགེ་འདུན་པ་དང་ལྷན་ཐུག་འཕྲད་བྱུང་བར་དགའ་པོ་བྱུང་ཞེས་དང་། འཛམ་གླིང་འདིའི་སྟེང་ནང་པའི་སེམས་ཁམས་རིག་པར་དོ་སྣང་བྱེད་མཁན་ཇེ་མང་དུ་འགྲོ་གི་ཡོད་པ་མ་ཟད། ཚན་རིག་པ་མང་པོ་ཞིག་ཆོས་ལ་དད་པ་མེད་ན་ཡང་། བཅོམ་ལྡན་འདས་ཀྱིས་གསུངས་པའི་རིག་པའི་གཞུང་ལ་དོ་སྣང་ཆེན་པོ་བྱེད་ཀྱི་ཡོད་པ་གསུངས་གནང་འདུག་ང་ཚོས་དུས་རྒྱུན་དུ་ནས་སེམས་ལ་ཞི་བདེ་ཞིག་དགོས་ན། ཐོག་མ་བདེ་སྐྱིད་སྤྱོད་པའི་བློ་དེ་བཀག་དགོས་པ་དང་། གལ་ཏེ་དེ་ལྟར་མ་བྱས་ན། སེམས་ལ་ཞི་བདེ་ཞིག་རྩ་ནས་ཡོང་གི་མ་རེད་ལ་སོགས་པ་གསུངས་གནང་འདུག་ཡང་ཟླ་བ་སྔོན་མའི་ཚེས་30འི་ཉིན་ཐེ་ཝན་མང་གཙོ་ཐེབས་རྩ་ཁང་གི་ཚོགས་གཙོ་གཙོས་པའི་སྐུ་ཚབ་ཚོགས་ཆུང་ཞིག་བོད་མི་མང་སྤྱི་འཐུས་ལྷན་ཁང་དུ་ཕེབས་ཡོད་པ་དང་། སྐབས་དེར་དཔལ་ལྡན་བོད་མི་མང་སྤྱི་འཐུས་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་དང་། དཔལ་ལྡན་ཚོགས་གཞོན་སྒྲོལ་མ་ཚེ་རིང་རྣམ་གཉིས་ཀྱིས་སྣེ་ལེན་མཇལ་འཕྲད་གནང་བ་དང་། དཔལ་ལྡན་ཚོགས་གཙོ་མཆོག་གིས་ཐོག་མར་འཚམས་འདྲི་དང་། དེ་ནས་བོད་ནང་གི་ཛ་དྲག་གནས་སྟངས་སྐོར་ངོ་སྤྲོད་དང་སྦྲགས། ཐེ་ཝན་དང་ཡུ་གུར། ནང་སོག་བཅས་མཉམ་རུབ་ཀྱི་ཐོག་ནས་རྒྱ་ནག་དམར་གཞུང་གི་ཁྲིམས་འགལ་བྱ་སྤྱོད་རྣམས་རྒྱལ་སྤྱིའི་སྤྱི་ཚོགས་ནང་ཐེར་འདོན་དང་། ཐུན་མོང་གི་དམིགས་ཡུལ་སྒྲུབ་ཐབས་ཕྱར་གྲུ་མཉམ་འདེགས་དགོས་སྐོར་སོགས་གསུངས་གནང་འདུག་ཐེ་ཝན་མང་གཙོ་ཐེབས་རྩ་ཁང་གི་ཚོགས་གཙོ་སྐུ་ཞབས་ཝང་ཡུ་ལིན་ལགས་ཀྱིས་བཙན་བྱོལ་བོད་མིའི་དམངས་གཙོའི་ལམ་ལུགས་ལ་བསྔགས་བརྗོད་དང་། བོད་མི་དང་ཐེ་ཝན་བར་འབྲེལ་བ་སྔར་ལྷག་ཤུགས་ཆེར་གནང་དགོས་སྐོར་སོགས་གསུངས་གནང་འདུག་མཚམས་དེ་ནས་ང་ཚོ་དེ་རིང་གི་ཕྱོགས་བསྡུས་ཀྱི་གསར་འགྱུར་དེ་མཇུག་སྒྲིལ་ཞུ་གི་ཡོད། རྣམ་པ་ཚོས་ང་ཚོའི་ལས་རིམ་གཟིགས་པར་ཐུགས་རྗེ་ཆེ།